ད་དེ་ནས་གུ་རུ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་ལ་ཞུ་རྒྱུ་ལ། ཁྱེད་ཀྱིས་ང་རང་ལངས་ཕྱོགས་དེ་ཡིག་ཆ་ཨང་39་གཙང་མ་མ་ཆགས་བར། ཁྲིམས་ཞིབ་པ་དང་ཁྲིམས་འཆར་གང་རུང་ལ་དགག་པ་རྒྱག་གི་ཡིན་ཅེས་ཁྱེད་ཀྱིས་ཅེས་གསུངས་སོང་། ཨ་ནི་ཡིག་ཆ་ཨང་39་དེ་དངོས་གནས་དྲང་བཞག་ཁྲིམས་དང་འགལ་བའི་གི་གྲོས་ཆོད་ཅིག་ཆགས་ཀྱི་ཡོད་མ་གཏོགས་དེ་ཁྲིམས་མཐུན་གྱི་ཡིག་ཆ་ཆགས་ཀྱི་ཡོད་མ་རེད། དེ་ས་སྔོན་མ་ནས་དངོས་གནས་དྲང་བཞག་རྩིས་མེད་ཕྱིན་ཚར་བ་རེད། དེ་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། ང་ཚོ་བཅའ་ཁྲིམས་དོན་ཚན་63་ནང་གསེས་བཞི་པའི་ནང་ལ། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་སུ་རུང་ཅིག་མ་གཏོགས་ཅིག་གི་ཁྲིམས་ཞིབ་ཁང་དེ་དངོས་གནས་དྲང་བཞག་དམངས་གཙོ་ཀ་བ་གསུམ་དེ་དེ་ནས་རྩ་གཏོར་བཏང་བྱས་ནས་ཀ་བ་ཅིག་རྦད་དེ་རྩ་མེད་བཟོ་ཡས་ཀྱི་ཐོབ་ཐང་དེ་བཅའ་ཁྲིམས་ནང་ལ་གནང་ཡོད་མ་རེད། ཨ་ནི་དེའི་སྐབས་སུ་ལ་དངོས་གནས་དྲང་བཞག་དམངས་གཙོ་ཀ་བ་གསུམ་གཅིག་རྦད་དེ་ཁོ་ན་རྩ་མེད་བཟོས་བྱས་ནས་དེ་ནས་གཏོར་གནང་ནས་ཨ་ནི་ད་ཡུན་རིང་པོ་ང་ཚོ་དཀའ་ངལ་འཕྲད་པ་རེད། བྱས་ཙང་དེ་འདྲའི་སྐབས་སུ་ཨ་ནི་དངོས་སུ་དོ་བདག་སོ་སོ་ས་གནས་ལ་སླེབས་སྐབས་སུ་དྲི་བ་ཕུལ་བ་ཡིན་ན་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་མང་ཚོགས་མཁྱེན་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ངས་འདི་ནས་མར་ཐོ་བརྒྱབ་བཞག་པ་འདི་སྐོར་ལ་ཡ། ཞུ་ཡ་ལ། ཐོག་མ་ངེད་ཀྱིས་ད་ལྟ་ཡིག་ཆ་ཨང་39་པ་གཙང་མ་ཅིག་མ་ཆགས་ཀྱི་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི་ག་རེ་ཡིན་ན་ངས་དགག་པ་རྒྱག་གི་ཡིན་ཟེར་ཡ་དེ་སྐབས་17་པའི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་ངས་ཞུས་པ་ཡིན། འདི་གཙང་མ་ཅིག་མ་བཟོས་པ་ཡིན་ན་བག་མ་ཤེས་ན་རྙིང་པའི་རྒྱུན་མ་ཆད་ཟེར་བ་ནང་བཞིན་ང་ཚོ་མུ་མཐུད་ནས་རྙོག་དྲ་དེ་བསྡད་བསྡད་ཀྱི་རེད། ཟེར་བྱས་ནས་ངས་གང་ལྟར། དེ་ཞུ་ཐག་གཅོད་ཞུས་པ་ཡིན་ལ་ཞུས་པ་ནང་བཞིན་ངས་ལག་བསྟར་བྱེད་ཁ་ཤས་ལག་བསྟར་བྱས་ནས་ཁ་སང་འདྲ་བོ་ཡིན་པ་ཡིན་ན་ཡང་ངས་ཁྲིམས་ལ་དགག་པ་བརྒྱབ་ཡིན། དགག་པ་བརྒྱབ་ནི་ང་ཡིན། དེ་གི་བརྒྱུད་རིམ་དེ་བཤད་པ་ཡིན་ན་ཡིག་ཆ་ཨང་39་པ་དེ་ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་དེ་འགྲིག་ཡོད་མ་རེད། ཁྲིམས་འགལ་རེད་ཟེར་གྱི་ཡོད་རེད། དེ་ལ་རྒྱུ་མཚན་གཉིས་བཀོད་དགོས་རེད། རྒྱུ་མཚན་གཅིག་སུ་རུང་ལབ་ཡ་དེ་རེད། སུ་རུང་ལབ་བཞག་དུས་མི་གཅིག་མ་གཏོགས་ཕུད་ཆོག་གི་མ་རེད། གསུམ་པ་ཕུད་བཞག་ན་ཨ་ནི་རྦད་དེ་དམངས་གཙོའི་ཀ་བ་གཅིག་མེད་པ་བཟོས་བཞག་རེད། དེ་འགྲིག་གི་མ་རེད་གསུང་དགོས་རེད། ནོར་བ་རེད། དམངས་གཙོའི་ཀ་བ་ཟེར་ཡ་དེ་ངས་ད་གིན་ལབ་སོང་། ཕ་གླེན་པས་བུ་ཡི་ཀླད་པ་བཅོམ་ཟེར་ཡ་དེ་དེ་ཡིན་དགོས་ད། མཛད་གཙོ་དང་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཟེར་ཡ་དང་དམངས་གཙོའི་ཀ་བ་དེ་ལོགས་ཀ་རེད། ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་གཉིས་ལོགས་ཀ་རེད། ཁྲིམས་ཞིབ་པ་བཤད་ཡ་ཡོད་རེད། དགོངས་པ་ཞུ་ཡ་ཡོད་རེད། ཁྲིམས་ཞིབ་ཁང་བཤད་ཡ་ཡོད་མ་རེད། དགོངས་པ་ཞུ་ཡ་ཡོད་མ་རེད། ཁྲིམས་ཞིབ་ཁང་དེ་དམངས་གཙོའི་ཀ་བ་གཅིག་རེད་མ་གཏོགས་ཁྲིམས་ཞིབ་པ་དེ་དམངས་གཙོའི་ཀ་བ་མ་རེད། ལྷག་པར་དུ་ཁྲིམས་ཞིབ་ཁང་དེ་ང་ཚོ་དམངས་གཙོ་དེ་1960་ཐམ་པ་ཕྱི་ཟླ་9་འི་ཚེས་པ་2་ནས་ང་ཚོ་དམངས་གཙོ་དབུ་བརྙེས་པ་རེད། དེ་དུས་ཁྲིམས་ཞིབ་ཁང་ཡོད་མ་རེད། 91་གི་ལོ་ལ་ཁྲིམས་ཞིབ་ཁང་གཞི་ནས་འགོ་བཙུགས་པ་རེད། སྐབས་དེ་དུས་ཁྲིམས་ཞིབ་པ་གསུམ་ཡོད་མ་རེད། ཁྲིམས་ཞིབ་པ་གཅིག་མ་གཏོགས་ཡོད་མ་རེད། ཁྲིམས་ཞིབ་པ་གཅིག་དེ་བཅའ་ཁྲིམས་ནང་ལ་ཕུད་ཡའི་དབང་ཚད་བཞག་ཡོད་རེད། དེ་ཕུད་ཚར་དུས་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་མེད་པ་ཆགས་ཀྱི་ཡོད་རེད། བྱས་ཏེ་དེ་མགོ་དུ་མ་ཚོས་བྱས་ནས་ད་རྦད་དེ་ཁྲིམས་ཞིབ་པ་གསུམ་ཀ་ཕུད་དེ་ཁྲིམས་ཞིབ་པ་ནང་སྟོང་པ་ཆགས་སོང་། དེ་བཅའ་ཁྲིམས་མཐུན་གྱི་མ་གནང་ན་ང་ཚོ་ཁྲིམས་ཞིབ་པ་གཅིག་ཡོད་དེ་ཕུད་ཡའི་དབང་ཚད་བཞག་དེ་བཅའ་ཁྲིམས་མཐུན་གྱི་ཡོད་རེད། བྱས་ཏེ་ཁྱེད་རང་གིས་འདི་གསུངས་པ་འདི་གིས་ངས་འདི་གསལ་བོ་ཅིག་བཟོ་ཐུབ་ཀྱི་རེད་བསམ་གི། ཁྲིམས་ཞིབ་པ་དང་། ཁྲིམས་ཞིབ་པ་དང་། བཅའ་ཁྲིམས་དོན་ཚན་ལྔ་པའི་དང་པོའི་ནང་ལ། ཁྲིམས་ལུགས་དང་བཀའ་རྩ་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་གང་རུང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་མེད། རྩ་འཛིན་མེད་པའི་བྱ་རྒྱུ་གསལ་ཡོད་རེད། དེ་བྱེད་དུས་རང་བཞིན་གྱིས་རྣམ་པ་ཚོ་གི་ཡིག་ཆ་ཨང་39་བཞག་པ་དེ་རྩ་མེད་འགྲོ་ཡོད་རེད། དེ་རྩ་འཛིན་བྱས་ཡོད་མ་རེད་ཟེར་ནས་དེ་ཞུ་ཡས་ཡིན། ལྷག་པར་དུ་ནོར་འཁྲུལ་ཆེ་ཤོས་གཅིག་ལ་ད་ལྟ་ཁྱེད་རང་གིས་གསུང་ཡ་དེ་ལ་ལྷག་པར་དུ་རྡ་རམ་ས་ལ་ཡ་བཅར་ནས་གཞི་རིམ་མང་ཚོགས་ཀྱི་ཚབ་ཡིན་ཟེར་གྱི་ཡོད་རེད་མ་རེད། གཞི་རིམ་མང་ཚོགས་ཟེར་དེ་ལ་མང་པོ་ཡོད་རེད། མི་ཁ་ཤས་ཅིག་ཡོད་རེད། ཧམ་པ་བཤད། སྐྱག་རྫུན་བཤད། སྒྲིག་འཛུགས་གཏོར་བཤིག་བཏང་ཡ་རང་གི་ཆེད་དུ་ཡོང་གི་ཡོད་རེད། དེའི་ནང་ནས་ཁོ་ཚོས་སྙན་ཞུ་རྒྱབ་རྒྱུ་ནང་དེ་ལ་ག་དུས་ཡིན་ན་ག་རེ་ལབ་ཀྱི་ཡོད་རེད། ཡིག་ཆ་ཨང་39་རྩིས་མེད་རེད་ད། བཅའ་ཁྲིམས་དོན་ཚན་ལྔ་པའི་ནང་དོན་ནང་བཞིན་རྩིས་མེད་རེད་ད་ལབ་པ། བཅའ་ཁྲིམས་དོན་ཚན་ལྔ་པའི་ནང་དོན་ནང་ལོགས་ལ་ཁྱེད་གསན་ཨ། དོན་ཚན་དང་པོ་འདི་ན་འདི་ཡོད། འདི་འདྲ་བྲིས་ཡོད། འདི་ག་ཚོད་ཁོ་ཚོས་སྙན་ཞུ་རྒྱབ་དེ་ཡི་གེ་འདི་དེ་ཡོང་ད། བཅའ་ཁྲིམས་དོན་ཚན་ལྔ་པའི་ནང་ལ་ག་རེ་རེད། ཁྲིམས་ལུགས་དང་། ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩིས་མེད་བྱ་རྒྱུ་ལབ་ཡོད། ཡིག་ཆ་ཨང་39་དེ་ཁྲིམས་ལུགས་རེད་པས་མ་རེད། ཆབ་སྲིད་དབང་འཛིན་གྱི་བཀའ་རེད་པས་མ་རེད། སྒྲིག་གཞི་རེད་པས་མ་རེད། ཡིག་ཆ་ཨང་39་འདི་འོང་རྩིས་མེད་ག་འདྲ་འགྲོ་གི་རེད། ཡང་ཡིན་པ་ཡིན་ན་འདི་གང་རེད། བྱས་ཙང་འདི་མགོ་མ་ཚོས་ཀྱི་དེ་ལ་རྩིས་མེད་ཅིག་བཏང་ཤག་དེ་ཡིག་ཆ་ཨང་39་འདི་ཡིན་ཤག་ཟེར་དེ་ཡོད། ཡིག་ཆ་ཨང་39་བ་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་གང་ཡང་མ་རེད་ད། འདི་ཆབ་སྲིད་འདི་རྩིས་མེད་བཏང་ཐུབ་ཡ་དེ་མ་རེད། ཚོགས་པ་བཙུགས་ནས་སྙན་ཞུ་རྒྱབ་རྒྱུ་ནང་ལ་དེ་དུས་ཡོང་གི་ང་ཡང་ཚ་བོར་དེ། བྱས་ཙང་མགོ་མ་ཚོས་བྱས་ནས་མ་ཉེས་ཁ་གཡོག་བྱས་སྤྱི་འཐུས་ལ་དེ་འདྲ་ཡོང་གི། བྱས་ཙང་ངས་ཡིག་ཆ་ཨང་39་དེ་རྩིས་མེད་བཏང་ན་འགྲིག་མ། རྩིས་མེད་བཏང་ཚར་རེད་སོང་ཙང་སུས་རྩིས་མེད་བཏང་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་གསུམ་ཆ་གཉིས་ཀྱིས་གཏན་ལ་ཕབ་བཞག་པའི་གྲོས་ཆོད་རེད། དེ་རྩིས་མེད་བཏང་ཡའི་དབང་ཚད་དེ་སྤྱི་འཐུས་མ་གཏོགས་སུ་གཅིག་ལ་ཡོད་མ་རེད། ཡིན་པ་ཡིན་ན་ཕྱི་ལོགས་ནས་མི་ཆེན་པོ་གཅིག་ཁ་ཤས་གཅིག་གིས་མར་ཕུད་བཞག་རྒྱུ་དེ་ཡར་ནང་བཙུགས་བཞག་པ་རེད། རྙོག་དྲ་དེ་རིང་འགོ་བཙུགས་རེད། ཁོ་ཚོ་ལ་ཡར་དེ་ནང་ལ་བཞག་ཡ་དབང་ཆ་སུ་ཡོད། ཁྲིམས་ཞིབ་པ་བསྐོ་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་གཏོགས་སུ་གཅིག་ལ་དབང་ཚད་ཡོད་མ་རེད། ཁོ་རང་ཚོ་ཡ་ལྕགས་སྡོང་ལོ་ཅིག་ཁྱེར་ན་བསྡད་བཞག་འུ་ཚུགས་རྒྱག་རེད། བྱས་ཙང་ད་དེ་བཞག་པ་དེ་བཞག་བཞག་ན་ཟེར་བ་ད་ངའི་བསམ་ཚུལ་རེད། ད་ང་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་བསམ་ཚུལ་ལ་དེ་བཞག་བཞག་པ་ཡིན་ན་མི་ཆེན་པོ་ཁ་ཤས་ཅིག་གིས་ཅིག་བཞག་བཞག་རྒྱུ་དེ་ལ་མ་གཏོགས་ཁྲིམས་དང་སྒྲིག་གཞི་ཡོངས་རྫོགས་གཡུག་ཚར་རེད། ཉི་མ་དེ་ནས་བཟུང་སྟེ་དམངས་གཙོ་སྦུག་ལུས་པ་རེད། དེ་ཡིན་ཙང་དམངས་གཙོ་ཚད་དང་ལྡན་པ་ཅིག་འགྲོ་དགོས་ན་ཁྲིམས་དང་སྒྲིག་གཞི་གཞི་བཟུང་འགྲོ་དགོས་པ་རེད། བྱས་ཙང་ཁྲིམས་དང་སྒྲིག་གཞི་མ་འགྲོ་བ་བྱས་ནས་གང་ཟག་ཆེན་པོ་ཅིག་གིས་བཤད་ཡ་ལ་ཆ་བཞག་ནས་འགྲོ་བཞག་པ་ཡིན་ན། དཔེ་དུ་ཟུར་པ་དང་གཉེན་པོ་དང་བཀའ་བློན་ཟུར་པ་དང་བཀའ་བློན་གཅིག་གཅིག་མང་པོ་ཅིག་དེ་ཚོ་ཡ་བཞག་བཞག་རྒྱུ་གང་ལ་འགྲོ་བཞག་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་ཕར་སླེབས་ཆགས་ཚར། ཁྲིམས་ཕར་སླེབས་ཆགས་ཚར་བའི་ཉིན་མོ་དེ་ནས་བཟུང་སྟེ་དམངས་གཙོ་འགྲིག་གི་ཡོད་མ། ངའི་བསམ་པ་ལ་ག་རེ་རེད། ང་ཨ་ཀྲུག་ཚེ་བརྟན་དང་པོ་སྤྱི་འཐུས་ལངས་དུས་ང་ལ་དམིགས་ཡུལ་གཉིས་མ་གཏོགས་མེད། བོད་ཀྱི་རྩ་དོན་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ་དེ་གཅིག་པུ་ཡིན། སྐབས་འགའ་ལ་ང་སྐྱོན་བརྗོད་བྱེད་མཁན་ཡོད་རེད། ཁྱོད་ཆབ་སྲིད་ལངས་པར་མ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་ག་རེ་རེད་ཟེར་ནས་ལབ་མཁན་ཡོད་རེད། ང་ཚོས་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེའི་བཀའ་དེ་ང་ཚོའི་ཆབ་སྲིད་རེད་དེ་བར་ད། ང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ན་ང་ཚོ་རྩ་དོན་སྒང་ལ་ནུས་པ་ཐོན་གི་རེད། དེ་ང་ཚོས་ཁྱེད་རང་བསམ་ཚུལ་བྱས་ང་ལ་བསམ་ཚུལ་བྱས་ནམ་ཡང་ཐུག་ཐུབ་མ་རེད། ང་གཉིས་ཀྱི་བསམ་ཚུལ་དེ་ཐུག་མ་ཐུབ་ན་བོད་རྩ་དོན་སྒྲུབ་ཐུབ་མ་རེད། ཡིན་ནའང་ང་གཉིས་ཀྱི་བསམ་ཚུལ་དེ་ཐུག་ཐུབ་ཡག་གི་ཆ་རྐྱེན་གཅིག་ཡོད་པ་དེ་ང་གཉིས་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡ་དེ་རེད། ང་རང་ཚོའི་ཆེད་དུ་བསམ་བཞིན་དུ་བོད་སྤྱན་རས་བླ་མ་སྤྱན་རས་གཟིགས་བླ་མའི་ངོ་བོ་ལ་ཕེབས་བསྡད་མཁན་དེ་ཁོང་རེད། ང་ཚོ་སྐྱབས་མགོན་ཕེབས་མཁན་རེད། བྱས་ཙང་ཁོང་གི་བཀའ་དེ་སྒྲུབ་ཡིན་ན་ང་ཚོ་ལ་ནུས་པ་ཞིག་ཐོན་ཡ་ཡོད། བྱས་ཙང་ཁོང་གིས་ང་ཚོ་ལ་ཡང་དག་པའི་དམངས་གཙོ་གསོལ་རས་གནང་དགོས་ཡ་རྒྱུ་མཚན་ག་རེ་རེད། ཁྲིམས་ཀྱི་སྲོག་རྩ་བྱས་པའི་དམངས་གཙོ་ཅིག་གསོལ་རས་གནང་དེ་ངས་ད་གིན་སྐྱབས་མགོན་མཛད་པ་འཕྲིན་ལས་ཞུས་སོང་། སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་མཛད་པའི་ནང་ནས་གལ་ཆེ་ཤོས་དེ་དམངས་གཙོ་གསོལ་རས་གནང་དེ་རེད། ཁོང་གིས་དམངས་གཙོ་གསོལ་རས་གནང་བ་དེ་ཡག་པོ་ཅིག་ལམ་འགྲོ་མ་འགྲོ་བ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་ལ་དོ་ཕོག་འགྲོ་དགོས། དེ་ཡིན་ཙང་དེ་ངས་སྲུང་སྐྱོབ་བྱེད་ཡ་དེ་ངའི་དམ་བཅའ་རེད། དེ་འདྲ་ཡིན་ཙང་ངས་ཁྲིམས་དང་སྒྲིག་གཞི་དེ་སྲུང་སྐྱོབ་བྱས་ནས་ཡིག་ཆ་ཨང་39ནུས་པ་ཅིག་མ་ཐོན་གྱི་བར་དུ་ངས་དགག་པ་བརྒྱབ་པ་རེད། ད་ཁ་སང་ནུས་པ་ཐོན་པ་རེད། ཁྱེད་རང་དང་པོ་ཡར་ལངས་དུས་བཀའ་ཤག་གིས་འཁྱེར་ཡོང་བ་དེ་ལ་ཐུགས་རྗེ་ཆེ་གསུངས་སོང་། དེ་བཀའ་ཤག་འཁྱེར་ཡོང་བ་རེད། ལྷག་པར་དུ་ངས་ཅིག་ཞུ་གི་ཡིན། ང་ཚོ་ད་ལྟ་དཀའ་ངལ་དེ་འཕྲད་ནས་ད་ལྟ་ལོ་གསུམ་མ་ལོངས་ཀྱི་བར་དུ་ལ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡག་གི་ཐོག་ལ་ཨ་ནི་དཔེ་དུ་དཀའ་ལས་མང་པོ་བརྒྱབ་པ་ཡིན། དཀའ་ལས་བརྒྱབ་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཡ། རེད། ང་ཚོ་ཁྲིམས་བཟོ་མཁན་རེད། ཁྲིམས་ང་ཚོ་བཟོ་དགོས་ཀྱི་རེད། ང་ཚོ་ཁྲིམས་བཟོ་བའི་སྐབས་སུ་ལ་ཡང་འཛིན་སྐྱོང་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་མཆོག་གི་དེའི་བར་དུ་དེ་ལ་ང་ཚོ་ལ་ང་ཚོས་འདི་ནས་དམ་བཅའ་ཕུལ་ས་གི་ཁྲིམས་ཅིག་འཁྱེར་ཡོང་རེད། ཁོང་གིས་དེའི་ཚུར་ལ་ཡང་ཁྲིམས་ཅིག་འཁྱེར་ཡོང་རེད། ང་ཚོ་ཁྲིམས་བཟོ་མཁན་ཁྲིམས་བཟོ་དགོས་རེད་བ། དེ་ལ་ག་རེ་ཅིག་ཚང་མ་རྒྱག་དགོས་རེད། གཅིག་འཁྱེར་ཡོང་དུས་གང་ལ་ཁྱེད་རང་ཚོ་ཧ་གོ་གི་རེད་བ། ང་ཚོ་ཕ་གིའི་སྤྱི་འཐུས་ནང་དེ་ལ་ལོགས་ཀ་ཆགས་ཀྱི། འཛིན་སྐྱོང་འཁྱེར་ཡོང་དུས་དང་སྤྱི་འཐུས་གཞུང་འབྲེལ་འཁྱེར་ཡོང་གཉིས་ཀ་གཞུང་འབྲེལ་རེད། འཁྱེར་ཡོང་གཉིས་བར་བགོ་བཤའ་ཅིག་རྒྱག་དུས་ཁྲིམས་གཏན་འབེབས་བྱེད་ཐུབ་པ་མ་རེད། ད་ཅི་སྟེ་ཁྲིམས་གཏན་འབེབས་བྱེད་པ་ལ། སྤྱི་འཐུས་གསུམ་ཆ་གཉིས་ལོངས་དགོས་རེད། དེ་ལོངས་ཐུབ་པ་མ་རེད། དེ་འདྲ་ཡིན་ཙང་ང་ཚོས་རེ་རེ་འཁྱེར་ཡོང་དུས་འཛིན་སྐྱོང་བཀའ་ཤག་རེ་རེ་འཁྱེར་ཡོང་། ང་ཚོས་རེ་རེ་འཁྱེར་ཡོང་དུས་འཛིན་སྐྱོང་བཀའ་ཤག་རེ་རེ་ཐེངས་མ་གཉིས་ཡོང་སྐབས་དེ་རིང་ངས་གྲོས་ཚོགས་རང་གི་ནང་ལ་ཞུས་པ་ཡིན། དེ་འཛིན་སྐྱོང་གི་ཀུན་སློང་ལ་ཡང་ཨ་ནི་སྐྱོན་ཡོད་མེད་མི་ཤེས་ཏེ་ལས་དོན་དངོས་ཀྱི་ཐོག་ལ་ང་ཚོ་ལ་བར་ཆད་བཟོ་གི་འདུག་ཞུས་པ་ཡིན། དེ་ལ་བརྟེན་ནས་མཐའ་མ་དེ་ལ་ཚོགས་གཙོ་ཚོགས་གཞོན་རང་དོན་གྱི་ནང་ནས། སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་དུ་བཙུགས་པ་རེད། ད་ཚོགས་ཆུང་དེ་གང་ཚང་མས་བསམ་ཚུལ་ཅིག་སྤུངས་པ་ཡིན་ན་གྲོས་ཚོགས་ནང་འཁྱེར་ཡོང་ན་གཅིག་པ་ཅིག་ཆགས་ཡག་གི་རེ་བ་བརྒྱབ་ནས་ཚོགས་ཆུང་དུ་བཙུགས་པ་རེད། ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་ནས་སླེབས་མ་ཐག་ཏུ་འཛིན་སྐྱོང་གིས་དེ་ལ་བཟོ་བཅོས་ཅིག་བརྒྱབ་ནས་འཁྱེར་ཡོང་སོང་། ནང་དོན་གཅིག་པ་གཅིག་རྐྱང་རེད། ཚིག་གཅིག་སྣོན་པ་བརྒྱབ་ནས་ད་དེ་གཅིག་རྐྱང་དེ་ཡང་ལོགས་ཀ་ཆགས་ཚར། ད་འཛིན་སྐྱོང་གི་བཟོ་བཅོས་དེ་དང་ཚོགས་ཆུང་གི་ཟིན་བྲིས་དེ་གཉིས་ཀ་ཡང་བཅོས་སྒྲིག་རྒྱབ་རྒྱུ་ལོགས་ཀ་ཆགས་འགྲོ་ར། མཐའ་མ་དེ་ལ་འཛིན་སྐྱོང་གི་བཟོ་བཅོས་དེ་ལ་ང་ཚོ་ཚང་མས་རྒྱབ་སྐྱོར་བྱེད་གཏན་འབེབས་བྱེད་ཐུབ་བྱུང་སོང་། ང་ཚོ་ཁྲིམས་བཟོ་མཁན་རེད་དེ། ཡིན་ན་ཡང་དེའི་ཁྲིམས་བཟོ་ཡ་ལ་ང་ཚོ་ཁོར་ཡུག་ཅིག་དགོས་རེད་མ་གཏོགས་བཙན་བཀའ་དང་དབང་ཡོད་བྱས་ན་ང་ཚོ་ནམ་ཡང་ཁྲིམས་བཟོ་ཐུབ་མ་རེད། དེའི་འོག་ནས་ཁྲིམས་དེ་བཟོས་བཞག་པ་ན་ཁྲིམས་དེ་ཡག་པོ་ཆགས་ཀྱི་མ་རེད། ཁྲིམས་བཟོ་ཡ་ལ་ཁོར་ཡུག་གུ་ཡངས་པོ་དགོས་པ་བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཁྲིམས་དེ་བཟོས་པ་རེད། ད་ཁ་སང་འདྲ་བོ་ཡིན་པ་ཡིན་ན་ཡང་གང་ལྟར་ཡིག་ཆ་ཨང་39པའི་གནད་དོན་དང་འབྲེལ་ནས་ཁྲིམས་སྒྲིག་བསྐྱར་བཅོས་གཉིས་མཉམ་དུ་བཏང་བ་རེད། མཉམ་དུ་བཏང་ནས་འགྲོ་བ་རེད། དེ་ནི་ཡག་པོ་ཆགས་རེད། བྱས་ཙང་ཡིག་ཆ་ཨང་39སྒང་ལ་ངས་དགག་པ་རྒྱག་པའི་རྒྱབ་ལྗོངས་དེ་དེ་ཡིན་ཟེར་ནས། དེ་ཁྱེད་ལ་གཅིག་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་སྤྱི་འཐུས་ཁག་ཅིག་ནས་དངོས་གནས་དྲང་གཞག་གྲོས་ཚོགས་ཡང་ནས་ཡང་སྒོ་བརྒྱབ། ཡང་ནས་ཡང་སྒོ་བརྒྱབ། དངོས་གནས་དྲང་གཞག་རྒྱ་ཆེ་མི་མང་གི་དཔལ་འབྱོར་ལག་དེབ་ཡག་དངོས་གནས་ཁྲག་ཐོག་སྣ་ཚོགས་བཞག་ཡོད་དངུལ་འདི་རྩ་མེད་བཏང་བྱས་ནས་ཐེངས་གསུམ་བཞི་ཅིག་སྒོ་བརྒྱབ་པ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། དང་པོ་དེ་ན་ལ། ད་བཀའ་བློན་འདེམས་ཕྱོགས་ཐོག་ནས། བཀའ་བློན་གྱི་འོས་གཞི་གཏོང་ཡས་དེ། ད་ང་ཚོ་སྲིད་སྐྱོང་ལ་ཡོད་རེད་དབང་ཚད། ཨ་ནི་དེ་འོས་འདེམས་དེ་ནང་ནས་བཀའ་བློན་བསྐོས་དང་མ་བསྐོས་དེ་སྤྱི་འཐུས་ཀྱི་འོས་བླུགས་ནས་ཨ་ནི་དེ་ནས་ཕྱིན་ཡར་འདེམས་བསྐོས་གནང་ཡས་རེད་མ་གཏོགས་ཅིག་གི་རྒྱ་གར་སྐད་ཙམ་མ་སོང་ཧའི་ཇེག་བྱས་ནས་ཨ་ནི་གྲོས་ཚོགས་སྒོ་བརྒྱབ་བྱས་ནས་དེ་འགྲོ་ལུགས་དེ་རྩ་བ་རང་ནས་རྩ་ཁྲིམས་ནང་ཡོད་མ་རེད། དེ་ནས་ཐེངས་གཅིག་གནང་བ་རེད། ད་ཐེངས་གཉིས་པ་དེ་ལ་སྤྱི་འཐུས་སྒེར་གཅིག་ལ་རྙོག་དྲ་བྱུང་ནས་ཡང་གྲོས་ཚོགས་སྒོ་བརྒྱབ་པ་རེད། ད་ཐེངས་གསུམ་པ་དེ་ལ་ཁ་སང་གཞི་རིམ་མི་མང་གིས་ང་ཚོ་ཞུ་ཆེན་ཕུལ་བའི་སྐབས་སུ་ལ། ཁོང་རྣམ་པའི་ཕྱག་ལ་དངོས་གནས་སུ་ཚོང་ཇ་ཟེར་མཁན་ཚོ་ཁབ་ཅིག་འཁྱེར་ཡོད་མ་རེད། ཤོག་བྱང་ཅིག་མ་གཏོགས་འཁྱེར་ཡོད་མ་རེད། དེ་ནས་ད་དུང་ཡང་ང་ཚོ་སྲོག་ལ་ཉེན་ཁ་འདུག་གསུངས་བྱས་བྱས་ནས་ཡང་གྲོས་ཚོགས་སྒོ་གཅིག་བརྒྱབ་བཞག་རེད། གྲོས་ཚོགས་དེ་དངོས་གནས་དྲང་གཞག་ཡང་ནས་ཡང་སྒོ་བརྒྱབ་བྱས་ནས་དེ་འདྲས་ཅིག་གནང་གི་འདུག་ད་དེ་གནང་དུས་ང་ཚོ་མི་མང་ལ་དངོས་གནས་དྲང་གཞག་ཤིན་ཏུ་ནས་བློ་འཚབ་ཆེན་པོ་ཡོང་གི་འདུག་གྲོས་ཚོགས་ཚོགས་མ་ཐུབ་པ་དེ་ང་ཚོ་གཅིག་པུ་མ་རེད། འཛམ་གླིང་ཚོགས་གྲོས་ཚོགས་ཡོངས་རྫོགས་ནང་ལ་དེ་ལམ་ལུགས་དེ་ཡོད་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ནས་དབུས་ནས་ལངས་བྱས་ཚོགས་མ་ཐུབ་པ་དང་པོ་གནང་མཁན་དེ་སུ་རེད། ཟམ་གདོང་རིན་པོ་ཆེ་རེད། ཁྱེད་མཁྱེན་གྱི་ཡོད་ན། ཟམ་གདོང་རིན་པོ་ཆེ་ལངས་པ་དེ་འགྲིག་མེད་མ་རེད། ད་ཐུགས་ཁག་ཡོད་མ་རེད། རིན་པོ་ཆེ་ལ་ཡ་དཔལ་འབྱོར་དང་འབྲེལ་བ་སྐྱོན་འཛུགས་ཅིག་འོང་དུས་ང་གྲྭ་དགེ་སློང་ཅིག་རེད། ངས་བསླབ་པ་ལ་སྐྱོན་བྱས་ན་ངས་འགན་འཁྱེར་ཐུབ་མ་རེད། དེ་གཙང་མ་མ་བཟོས་པ་ང་ཡོང་གི་མེད་ལབ་ནས་གྲོས་ཚོགས་ནང་ཕེབས། དེ་ནས་དེའི་རྗེས་ལ་ད་ལྟའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཚོགས་གཙོ་ཁ་ཐུག་ལ་ཕེབས་པ་རེད། ཨ་ནི་སྐུ་དེའི་ག་ས་གྲོས་ཚོགས་ནང་ལོགས་ལ་ཡང་མི་སེར་གྱི་གཅིག་གི་གནད་དོན་དང་འབྲེལ་བའི་ཐོག་ནས་ཕེབས་པ་རེད། གྲོས་ཚོགས་ཚོགས་མ་ཐུབ་རེད། གྲོས་ཚོགས་སྒོ་བརྒྱབ་ཡོད་མ་རེད། དཔལ་ལྡན་ཚོགས་གཙོ་དང་ཚང་མས་ལ་གྲུབ་ཆ་མ་ལོངས་ཡིན་ཆ་ནས་གནས་སྐབས་ཟེར་ཡ་མ་གཏོགས་སྒོ་བརྒྱབ་ཟེར་ཚིག་བེད་སྤྱོད་གནང་རྒྱུ་ཡོད་མ་རེད། གྲོས་ཚོགས་ཡོད་རེད། ཡང་བསྐྱར་ཚོགས་ཡོད་རེད་སྒོ་བརྒྱབ་ན། དེའི་རྗེས་ལ་ད་ག་ནང་བཞིན་བཀའ་ཤག་སྔོན་མའི་གི་ཨ་ནི་སྲིད་སྐྱོང་དང་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁྲིམས་དང་སྒྲིག་གཞིའི་གནད་དོན་ཅིག་གི་ཐོག་ནས་ཡང་ཁོང་རྣམ་པ་བཞག་ནས་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་ཡོད། དེ་ལྟར་དེའི་ནང་བཞིན་ང་ཚོ་ད་ལྟ་དམ་བཅའ་ཕུལ་ཚར་བའི་རྗེས་ལ་ཡང་ཁོང་ཟླ་བ་ཚེ་རིང་དང་ཟླ་བ་ཕུན་སྐྱིད་ཁོང་རྣམ་པ་ཚོ་ཡར་བཞག་ནས་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་ཡོད། ཁྱེད་ཀྱིས་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་མང་པོ་ཞིག་དྲན་ཡ་དེ་ཚོ་ནང་ལ་འདི་ཚོ་མི་འདུག་རེད་བ། བྱས་ཙང་དེ་ཅིག་མིག་ཡག་ཅིག་བཙུམ་ནས་བཤད་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་མ་འགྲོ་འགྲིག་ཡ་ཡོད་མ་རེད། བྱས་ཙང་ཡིན་པ་ཡིན་ན་ངས་དེ་ནོར་འཁྲུལ་རེད་ཟེར་གི་མེད་ད། དེ་གྲོས་ཚོགས་ཁོ་རང་འགྲོ་སྟངས་ཅིག་རེད། དེ་སྒོ་བརྒྱབ་པ་མ་རེད། མཚམས་བཞག་པ་རེད། གྲོས་ཚོགས་ཚོགས་ཡ་མཚམས། དེའི་གོང་དུ་ཨོ་ཆོས་འབྱོར་ལགས་ཀྱིས་ད་ལྟ་ང་རང་ཚོ་ད་ལྟ་ཆ་ལ་ཁྲིམས་ཞིབ་པ་དང་འབྲེལ་བའི་གི་ཐོག་ནས་དཀའ་ངལ་སངས་ཡ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་ཤག་ལ་ཐུགས་རྗེ་ཆེ་ཞུས་སོང་། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་དེ་ལ་རྒྱབ་སྐྱོར་མ་གནང་མཁན་ལ་མཐའ་གཅིག་ཏུ་དགག་པ་ཡོད་འདུག་གསུངས་གནང་བྱུང་བ། དགག་པ་རྒྱག་ཡ་སོ་སོ་སྐུ་དབང་ཡོད་རེད། རྒྱག་ཡ་རྒྱག་དགོས་རེད་པ། ནས་དེ་མཉམ་དུ་མཐའ་མ་དེ་ལ་ཅིག་ག་རེ་གསུངས་བྱུང་ཟེར་ན། འདི་བརྒྱུད་རིམ་གྱི་མ་དང་དྲི་བ་མང་པོ་ཞིག་གནང་བ་ལ་ང་ཚོ་ལས་རྒྱུ་འབྲས་སྲུང་དགོས་རེད་ཟེར་ནས་གསུངས་གནང་བྱུང་བ། དེ་ཡིན་དུས་ང་ཚོ་ལས་རྒྱུ་འབྲས་སྲུང་མཁན་ཡིན་ན་ཁོ་དྲག་པོ་བྱས་ཏེ་གལ་ཆེན་པོ་རེད་བ། ངས་གནས་སྐབས་ཞུས་པ་ན་ད་ལྟའི་གི་ཁྲིམས་ཞིབ་པ་དང་འབྲེལ་བའི་ཐོག་ནས་དཀའ་ངལ་འདི་སངས་ཡག་འདི་བཀའ་ཤག་གཅིག་པོ་གི་ཁྲིམས་འཆར་འཁྱེར་ནས་ཡོང་བསྡད་པ་ཞིག་མ་རེད། འདི་སངས་པའི་ཉིན་མོ་འདི་ལ་ཉིན་མོ་གཅིག་དགོང་དག་དེ་ལ་ཛ་དྲག་གི་རྒྱུན་ལས་ཚོགས་འདུ་ཚོགས། ཚོགས་གཙོ་གཞོན་གྱིས་སྣེ་ཁྲིད་པའི་ཐོག་ནས་རྒྱུན་ལས་ཀྱི་ཁྲིམས་འཆར་ཞིག་འཁྱེར་སླེབས་ཡོད་ད། དེ་ཡིན་དུས་རྒྱུན་ལས་ཀྱི་ཁྲིམས་འཆར་དེ་འཁྱེར་མ་ཡོང་བ་ཡིན་ན། གནད་དོན་དེ་འགྲོ་ཐུབ་ཐུབ་མ་དེ་དྲི་བ་ཆེན་པོ་བྱེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་ཡོད། རྒྱུན་ལས་ནང་ལོགས་ད་ངས་ཁ་གསལ་ཞུ་བ་ཡིན་ན་སོ་སོ་འདི་ག་ཚོད་རྒྱུན་ལས་ལ་ཡོད་རེད་བ། ད་རྣམ་པ་ཚོ་མཁྱེན་དགོས་རེད་བ། དེ་ཕར་རྒྱག་དེ་བདེ་ལེགས་རེད་པས། རྒྱུན་ལས་སྐབས་སུ་ག་རེ་བྱུང་བ་རེད་ཞུ་བ་ཡིན་ན། གནད་འགག་གི་རེད་པ་རེད་པས། ཚོགས་གཙོ་ཚོགས་གཞོན་གྱིས་ད་ལྟ་སྣེ་ཁྲིད་པའི་ཐོག་ནས་ད་ལྟ་གི། གནད་འགག་གི་རེད་པ། ཚོགས་གཙོ་ཚོགས་གཞོན་གྱིས་སྣེ་ཁྲིད་པའི་ཐོག་ནས། ཁྲིམས་འཆར་ཞིག་འཁྱེར་སླེབས་གྲོས་འགོ་ཞིག་བཏོན་རེད་བ་ལ། དེ་ཡིན་དུས་ཙམ་པ་ལ་ད་རྒྱུན་ལས་ལ་ང་རང་ཚོ་མང་མོས་འགྲོ། དེ་སྐབས་སུ། ཚོགས་གཙོ་ཚོགས་གཞོན་གྱིས་སྣེ་ཁྲིད་པའི་གི་གྲོས་འགོ་དེ་འཁྱེར་སླེབས་པའི་སྐབས་སུ། རྒྱབ་སྐྱོར་སུ་གིས་བྱས་ཞུས་པ་ཡིན་ན་ཁ་ཐུག་ཞུས་པ་ཡིན་ན་མདོ་སྟོད་སྤྱི་འཐུས་གཉིས། ཆོས་བརྒྱུད་སྤྱི་འཐུས་གཅིག་དབུས་གཙང་གི་སྤྱི་འཐུས་གཅིག་གིས་རྒྱབ་སྐྱོར་ཞུས་ཡོད་རེད། བཞི་ཆགས་སོང་། དགག་པ་སུ་གིས་བརྒྱབ་ཡོད་ལབ་ཡིན་ན། ད་ནམ་རྒྱུན་ང་རང་ཚོ་གྲོས་ཚོགས་འགྲོ་སྟངས་དང་རྒྱབ་སྐྱོར་དགག་པ་བར་ཞུགས་ལབ་ཡོད། ཨེབ་སི་ཊེན་ཡོད་ར། རྒྱབ་སྐྱོར་ཡང་བྱེད་ཀྱི་མེད། དགག་པ་ཡང་བྱེད་ཀྱི་མེད་ཟེར་བ། དེ་ཡིན་དུས་ཙམ་པ་ལ། དགག་པ་སུ་གིས་བརྒྱབ་ཡོད་ལབ་ཡིན་ན་དབུས་གཙང་སྤྱི་འཐུས་གཅིག་གིས་དགག་པ་བརྒྱབ་ཡོད། མདོ་སྨད་སྤྱི་འཐུས་གཅིག་གིས་དགག་པ་བརྒྱབ་ཡོད། མཁྱེན་དགོས་རེད་ད། ད་ག་ནང་བཞིན་བར་ཞུགས་དེ་ངས་མདོ་སྨད་སྤྱི་འཐུས་གཅིག་ཡོད། ཆོས་བརྒྱུད་སྤྱི་འཐུས་གཉིས་ཀྱིས་དགག་པ་བརྒྱབ་ཡོད། བར་ཞུགས་དེ་ངས་ཆོས་བརྒྱུད་སྤྱི་འཐུས་གཅིག་ཡོད། བཞི་བཞི་ཆགས་སོང་། ད་མཐའ་མ་དེ་ལ་སུས་ཀྱིས་ཐག་ཆོད་ལབ་ན་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཚོགས་གཙོ་གིས་ཐག་ཆོད། འདུག་སེ་མང་མོས་ཆགས་ནས་ཡ། ཁྲིམས་འཆར་དེ་སང་ཉིན་ཡར་སླེབས་ཐུབ་རེད། བྱས་ཙང་དེའི་གི་བརྒྱུད་རིམ་གྱི་ཐག་གཅོད་བྱས་པའི་བརྒྱུད་རིམ་གྱི་མཐའ་མ་དེ་ལ་ཨ་ནི་ཨ་ཁུ་གིས་གསུངས་པ་ནང་བཞིན་བྱས་35་དེ་ནང་ལ་དགག་པ་རྒྱག་མཁན་གཅིག་བྱས། ཨ་ནི་བར་ཞུགས་དེ་ངས་ད་དུང་ཁ་ཤས་ཞུས་ཡོད་རེད་བ། དེ་གས་མཁྱེན་དགོས། དེ་ཡིན་དུས་ཙམ་པ་ལ་དེ་ལ་དགག་པ་རྒྱག་གི་ཡོད་པ་ཡིན་ན། ཨ་ཁུ་གིས་དགག་པ་རྒྱག་གི་ཡོད་གསུངས་སོང་། རེད། ཆོག་གི་རེད། ད་ག་ནང་བཞིན་གྱི་མཐའ་གཅིག་ཏུ་དགག་པ་ཡོད་པ་ཡིན་ན། 2023ཕྱི་ཟླ་3པའི་ཚེས་25ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་དེའི་འགོ་ཚུགས་པའི་སྐབས་སུ་འོས་ཤིག་འཕེན། དེའི་སྐབས་སུ། དེ་ལ། དགག་པ་རྒྱག་མཁན་དབུས་གཙང་ནས་གཅིག་བར་ཞུགས་དེ་ངས་དབུས་གཙང་ནས་གཅིག་བྱུང་བ་རེད། ད་ག་ནང་བཞིན་གྱི། མདོ་སྟོད་ནས་དགག་པ་རྒྱག་མཁན་གཉིས་བྱུང་བ་རེད། བར་ཞུགས་དེ་ངས་གཅིག་གཅིག་མེད་པ་རེད། ད་ག་ནང་བཞིན་གྱི་མདོ་སྨད་ནས་འདི་སྐབས་སུ་ཨ་ནི་མེད་པ་གཉིས་ཆགས། འདི་སྐབས་སུ་ཡོད་མ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་སྐབས་སུ་ཨ་ནི་བར་ཞུགས་དེ་ངས་དྲུག་གཅིག་བྱས་ར། ཨ་ནི་ཕྱི་རྒྱལ་སྤྱི་འཐུས་ནས་གང་ལྟར་གཅིག་མེད་པ་དེ་ལས་ཨ་ནི་ཁྱེད་ཀྱིས་ག་རེ་ཞུ་དགོས་རེད། ངས་དགག་པ་རྒྱག་པ་ཅིག་ངོས་འཛིན་ཞུ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ག་ཅི་ཞུ་ན་བཅའ་ཁྲིམས་བསྐྱར་བཅོས་ཀྱི་ད་ལྟ་ཟིན་བྲིས་ཚོགས་ཆུང་བཙུགས་མ་ཐུབ་མེད་ན་ང་རང་ཚོ་དམ་བཅའ་ཕུལ་སའི་ལམ་ཁ་དེ་ཡོད་མ་རེད་བ། དམ་བཅའ་ཕུལ་སའི་ལམ་ཁ་དེ་ཡོད་ཙང་ད་ལྟ་ང་རང་ཚོ་གི་ད་ལྟ་དེ་གའི་འདེམས་བསྐོ་ལྷན་ཁང་གི་འགན་འཛིན་རེད། རྩིས་ཞིབ་འགན་འཛིན་རེད། ར་མཐའ་མ་དེ་ལ་འོས་བསྡུ་འགན་འཛིན་ང་རང་ཚོ་གི་འདུག་བྱུང་བས། མཐའ་མ་དེ་ལ་ང་རང་ཚོ་ཁྲིམས་ཞིབ་པ་དཀའ་ངལ་འདུག་ཡོ་བསྲང་བྱེད་ཐུབ་རོགས། དེ་སུས་ཀྱིས་བྱས། སྐབས་16མ་རེད། སྐབས་18མ་རེད། སྐབས་17གྱི་སྤྱི་འཐུས་ཀྱིས་བྱས་རོགས། ང་ཚོའི་གི་ད་ལྟ་ཕྱག་ལས་གནང་སྟངས་འདི་རྣམ་པ་ཚོ་ལ་དགོངས་ཚུལ་ཡོང་ཆོག་གི་རེད་བ། ཡིན་ནའི་ང་ཚོའི་ཕྱག་ལས་གནང་སྟངས་འདི་ངའི་ངོས་ནས་ག་རེ་ངོས་འཛིན་ཞུ་དགོས་ཡིན་ན། ནམ་རྒྱུན་ང་ཚོ་ད་ལྟ་བསྡད་ཡག་མ་ལྡི་ལི་ལ་འགྲོ་དུས་ཙམ་པ་ལ་ཁག་ཅིག་ང་རང་མི་རྒན་པ་མང་ཆེ་ང་ཚོ་རི་ལི་ལ་འགྲོ་དགོས་རེད་བ། རི་ལི་མྱུར་པོ་བྱོས། རཱ་ཇ་དྷ་ནི་རེད་བ། འདི་མ་རེད། ང་ཚོ་རི་ལི་དལ་པོ་དེ་ནས་རི་ལི་འགག་ཡོད་མ་རེད་ད། འཛིན་སྐྱོང་ངོས་ནས་ག་དུས་ཡིན་ནའི་ད་ལྟ་ཕ་གིའི་སྔོན་རྩིས་འཁྱེར་བའི་སྐབས་སུ་ཕལ་ཆེར་ད་ལྟ་བར་དུ་ང་ཚོ་བཀག་ཡོད་མ་རེད་བ། བཀག་ཡག་གི་ནུས་པ་མེད་པ་གང་མ་རེད་བ། ཨ་ནི་སྤྱི་པའི་བསམ་བློ་བཏང་བའི་ཐོག་ནས་ད་ལྟ་བར་དུ་སྔོན་རྩིས་འགྲོ་བསྡད་པ་རེད། གཞུང་ལ་སྔོན་རྩིས་ཡོད་ན་ལས་ཀ་བྱེད་ཐུབ་རེད་བ། ད་ལྟ་ནང་བཞིན་གྱི་སྔོན་རྩིས་སྐབས་སུ་མེད་པའི་གི་བར་བརྒལ་བཀའ་འཁྲོལ་མང་པོ་ཞིག་རྒྱུན་ལས་སླེབས་བསྡད་ཡོད་རེད། ཨ་ནི་རྒྱུན་ལས་ཀྱིས་གསར་དུ་བཏང་བསྡད་ཡོད་རེད་བ། སྟངས་འཛིན་བྱེད་ཡ་དེ་ང་ཚོའི་ལས་འགན་རེད། ག་ཅི་དམངས་གཙོ་ནང་ལ་གང་ལྟར་ལྟ་གྲུབ་གལ་ཆེ་ཤོས་ཤིག་ག་རེ་ན། འགན་འཁྲི་སྲུང་ཡས། Accountability། དེ་ཡིན་དུས་ཙམ་པ་ལ་ད་ལྟ་འཛིན་སྐྱོང་བྱས་པའི་གི་གཞུང་དེ་ལ་ནམ་རྒྱུན་ཡིན་ན་ང་རང་ཚོ་གི་ཆབ་སྲིད་ཀྱི་ལམ་ལུགས་ཐོག་ནས་དམངས་གཙོ་ནང་ལ་ཁ་གཏད་ཚོགས་པ་ཞིག་ཡོད་རེད། དེ་གི་སྟངས་འཛིན་བྱེད་ཀྱི་རེད་བ། ད་ཁ་གཏད་ཚོགས་པ་མེད་དུས་ཙམ་པ་ལ་ད་ལྟ་སྐབས་སུ་བབས་པའི་འཛིན་སྐྱོང་ལ་སྟངས་འཛིན་བྱེད་མཁན་ཞིག་དགོས་རེད་བ། ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་སུའི་གི་ལས་ཀ་ངོ་བོ་ཆགས་པ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ང་ཚོའི་གི་ཁྲིམས་བཟོ་གཅིག་པོ་ཙམ་མ་ཡིན་པ་སྟངས་འཛིན་བྱས་ཏེ་ང་རང་ཚོ་ལས་འགན་གང་ལྟར་གཉིས་ཕྱོགས་སུ་ཆགས་བསྡད་ཡོད་རེད། དེ་ཡས་མཁྱེན་གལ་ཆེན་པོ་རེད། གནད་དོན་འདི་ག་འདྲ་བཤད་པ་རེད། དེ་འདྲ་གསུང་མཁན་དེ་འདྲ་འདུག་ཡང་ཧ་གོ་མཁན་དེ་འདྲས་ཀྱིས་འདི་ཁྱེད་རང་གི་ཐག་གཅོད་གཅིག་པོ་མ་རེད་པ། སྤྱི་འཐུས་ལྷན་ཚོགས་ཀྱི་རེད་པ། འདི་ག་རེ་བྱས་ནས་གནས་ཚུལ་འདི་འདྲ་ཞིག་བར་འདི་གསལ་བཤད་དགོས་ཀྱི་འདུག་གསུང་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙང་། ད་ཆེད་དུ་གཉེར་ནས་བཟོས་སྡོད་མཁན་དེ་ལ་ངས་གསལ་བཤད་བྱས་ནས་ཕན་ཐོགས་གང་ཡོད་མ་རེད། ཡིན་ནའི། དངོས་ཡོད་གནས་ཚུལ་མ་ཡིན་པ་འདི་ཡིན་པ་འདྲ་བོ་ཆགས་བསྡད་པ་དེ་ཡང་དངོས་ཡོད་གནས་ཚུལ་འདི་ག་རེ་ཟེར་མ་ཡིན་པ་བྱས་ནས་བྱུང་བསྡད་པ་འདི་གས་ལ་གསལ་བཤད་ཅིག་བྱེད་དགོས་གནད་འགག་རེད་བསམ་འདུག་དེ་ཚོ་དང་པོ་དེ་ང་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། དེའི་སྐབས་ལ་གནས་སྟངས་ག་འདྲ་ཞིག་ཡོད་རེད། ང་ཚོ་ཏོག་དབྱིབས་གཉན་རིམས་འདི་གི་བརྒྱུད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་བྱས་པའི་དུས་ཚོད། སྒོ་རྒྱ་བསྡམས་པའི་དུས་ཚོད་རེད་ཡོད་རེད། དེ་འདྲ་ཡིན་ཙང་། ད་འདིའི་སྐབས་ལ་ང་ཚོ་གྲོས་ཚོགས་ཚོགས་དུས་10་པ་འདི་ཕྱི་ཟླ་9་པའི་ཚེས་14་ནས་26་བར་དུ་ཚོགས་ཡས་ཀྱི་གསལ་བསྒྲགས་གྲུབ་པ་རེད། གྲུབ་པ་རེད་དེ། ཡིན་ནའི་གནས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་མེད་པ་ཡིན་ཙང་། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས། དྷ་རམ་ས་ལ་ལ་ཡོད་པའི་ད་DC་རེད། ADM་རེད། SP་རེད། འདི་གས་དེ་མཇལ་འཕྲད་ཞུས། གནས་སྟངས་སྙན་སྒྲོན་ཞུས། འདི་བྱེད་དུས་ཙམ་པ་གང་ཅི་ཁོ་རང་ཚོས་ཚོགས་ན་འགྲིག་གི་མ་རེད་སུ་ཡིས་གསུང་གི་ཡོད་མ་རེད། ཡིན་ནའི་དྷ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར་རེད། ཨ་ནི་ཁྱེད་རང་ཚོའི་གི་གནས་ཚུལ་འདི་ཞེ་དྲག་གི་སེན་སི་ཊིབ་རེད། ཅིག་མི་ཌི་ཡ་འདི་ཚོའི་གི་ལམ་སང་ཤུགས་ཆེན་པོ་ཅིག་ག་ས་ག་ལ་ཁྱབ་པའི་ཉེན་ཁ་ཡོད་རེད་ཅེས་གསུངས་ཡོང་གི་ཡོད་རེད། དེ་ཙང་དོན་ངོ་མའི་ཐོག་ནས་ཚོགས་ཐུབ་ཡ་རྩ་བ་ཉིད་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི་ད་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་ཚོགས་དུས་10་པ་འདི་ཕར་འགྱངས་གནང་བ་རེད། ཕར་འགྱངས་གནང་ནས་ཨ་ནི་ཚོགས་གཙོ་སྦྲེལ་པོས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། འདི་ཉི་མ་གཉིས་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕར་འགྱངས་གནང་བ་འདི་འགྲིག་གི་མི་འདུག་གསུང་ཡ་གི་བཀའ་མོལ་འདི་བྱུང་བ་རེད། འདི་བྱུང་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་མ་གཏོགས་པའི་ཡི་གེ་བཏང་རེས་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཚོགས་གཙོ་སྦྲེལ་པོ་ཁྲིམས་ཞིབ་པ་རྣམ་པའི་མདུན་ལ་བཅར་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཐུབ་ན་ཟེར་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་ཚོགས་གཙོ་གཉིས་ཀྱིས་དུས་ཚོད་ཞུས་པ་རེད། ད་དུས་ཚོད་ཞུས་ནས་དཀའ་ངལ་ཕྲན་བུ་ཞིག་འཕྲད་པ་རེད། མཐའ་མ་དེ་ཁྲིམས་ཞིབ་པ་ཆེ་མཇལ་གྱི་གོ་སྐབས་གནང་བ་རེད། ང་ཚོས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆ་ཚང་ཞུས་པ་རེད། ཞུས་པ་རེད་དེ་གང་ཅིའི་འགྱུར་བ་མེད་པའི་གི་བཀའ་མོལ་དེ་བྱུང་བ་རེད། འདིའི་རྗེས་ལ་ཡང་བསྐྱར་ང་ཚོས་གསལ་བཤད་གསལ་འདེབས་ཅིག་ཞུས་པ་རེད། གསལ་འདེབས་དེ་ལས་ཞལ་བཞེས་བྱུང་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ད་ག་རེ་ཡིན་ནའི་མིན་ནའི་གང་ཅི་ང་ཚོའི་ལངས་ཕྱོགས་དེ་གསལ་པོ་ཞིག་བསྡད་དགོས་ཀྱི་འདུག་ག་རེ་ཡིན་པ་ཡིན་ནའི་བརྟན་པོ་ཞིག་འགྲོ་དགོས་ཀྱི་འདུག་གསུངས་དུས་ཙམ་པ། སྤྱི་འཐུས་རྒྱུན་ལས་མི་11་ཡོད་རེད། མི་11་ནང་ནས་མི་ལྔ་ཡོད་པའི་གི་ཚོགས་ཆུང་ཞིག་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ཚོགས་ཆུང་འདིས་ཀྱི་ཁོ་རང་ཚོ་གོ་བསྡུར་གནང་ནས་ད་རིང་འདི་གནས་ཚུལ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་འདིའི་ནང་ལ་ཡོང་དགོས་ཀྱི་ཡོད་གསུངས་པ་རེད། དེ་ཙང་མི་11་ཡོད་པའི་རྒྱུན་ལས་འདིའི་ནང་ནས་ཚོགས་ཆུང་འདིའི་ནང་ལ་མི་བདུན་ཆགས་པ་རེད། དེ་འདྲ་བྱས་ནས་ད་ང་ཚོ་ཚུར་ཕྱག་བྲིས་འཇོག་ཡོད་རེད། ཕར་ཕུལ་གྱི་ཡོད་རེད། བཞེས་ཀྱི་ཡོད་མ་རེད། ཀློག་གི་ཡོད་རེད། གང་བྱས་ག་རེ་བྱས་པ་ཡིན་ནའི་ཚོགས་ཐུབ་ཡ་མེད་པ་དེ་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ཆུང་འདི་ལ་ཚོགས་གཙོ་སྦྲེལ་པོས་ཀྱིས་གྲོས་འགོ་ཅིག་བཏོན་པ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ། དེ་ཙང་ང་ཚོས་ཀྱི་ཚོགས་འདུ་ཕར་འགྱངས་བྱས་པ་འདི་ད་ཕར་འགྱངས་འདི་ཕར་ཕྱིར་འཐེན་བྱས་ནས་ཚོགས་ཀྱི་ཡིན་གསལ་བསྒྲགས་བཏང་བཞག་ན། དེ་ནས་ཚོགས་ཐུབ་དང་མ་ཐུབ་དེ་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད། འདི་གྲོས་འགོ་བཏོན་པ་རེད། ཚོགས་ཆུང་ནང་ལ་མང་མོས་བྱུང་བ་རེད། འདི་ཡག་པོ་འདུག་ཟེར་ནས། འདི་ཚོགས་ཆུང་གི་ཨ་ནི་རྒྱུན་ལས་ནང་ལ་འཁྱེར་བ་རེད། རྒྱུན་ལས་ནང་ལ་མང་མོས་བྱུང་ཡོད་མ་རེད། ད་ངས་མར་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན་ཟེར་ལབ་ཡིན་པ། ད་བསྡད་དགོས་རེད་གསུངས་པ་རེད། འདུག་ཟེར་ནས་ད་གནས་ཚུལ་འདི་འདུག་འདུག་ཟེར་ནས་ཆེན་པོ་ཆགས་པ་རེད། ཆེན་པོ་ཆགས་ཡིན་དུས་ཙམ་པ། ཨ་ནི། ད་དོན་དག་ངོ་མ་ངས་ག་རེ་ཞུ་དགོས་རེད་ཟེར་ན། འདི་མི་གཅིག་གིས་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་མ་རེད་ད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པའི་དམངས་གཙོ་ཞིག་རེད་ད། རྒྱ་ནག་ལྟ་བུའི་གི་དམངས་གཙོ་གཅིག་སྡུད་འདི་མ་རེད་ད། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱས་ཏེ། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་ཡོད་ན་ང་ཚོའི་དམངས་གཙོ་འདི་དམངས་གཙོ་མ་རེད། དམངས་གཙོ་གཅིག་སྡུད་ཟེར་རྒྱ་ནག་འདི་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་རྒྱུ་དེ་དམངས་གཙོ་གཅིག་སྡུད་མ་རེད། ཡང་དག་པའི་དམངས་གཙོ་རེད། དེ་འདྲ་ཡིན་ཙང་ཐག་གཅོད་བྱས་པའི་ལ་བྱེད་སྟངས་ཡོད་རེད། བཅའ་ཁྲིམས་དོན་ཚན་48་ཀྱི་ནང་ལ། དམིགས་སུ་བཀར་བཞག་པ་དེ་ཕུད་ལབ་རེད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་སམ་མང་མོས་ཀྱི་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་རེད། དམིགས་སུ་བཀར་བ་གསུང་ཡ་དེ་ག་རེ་རེད་ཟེར་ན། ཁ་ཤས་ཅིག་དཔེར་ན་བཅའ་ཁྲིམས་ལྟ་བུ་ཅིག་བསྐྱར་བཅོས་གནང་ཡིན་ན་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། Two third majority དགོས་ཀྱི་ཡོད་རེད། དེ་མ་ཡིན་པའི་སྒྲིག་གཞི་ཁ་ཤས་ཅིག་ངོ་ཡོད་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་གས་དེ་དམིགས་སུ་བཀར་བ་རེད། དེ་མ་ཡིན་པའི་གནད་དོན་ག་རེ་ཡིན་མིན་དེ་ཡང་ན་སྤྱི་མོས་ཡང་ན་མང་མོས་ཀྱི་ཐག་གཅོད་གནང་ཡ་རེད་མ་གཏོགས་པའི་གང་ཟག་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་གི་ལམ་ཁ་དེ་ག་པར་ལས་ཡོད་མ་རེད། དེ་ཡིན་ཙང་ སྐབས་16་པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཅིག་གིས་ཐག་གཅོད་བྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་ད་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་49འི་ནང་ལ། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་ན། ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་ན་ཐག་གཅོད་བྱེད་ཡ་གི་ལམ་ཁ་ཡོད་མ་རེད། དེ་ཙང་མི་གཅིག་གིས་ཐག་གཅོད་བྱས་བཞག་ཡ་གི་ལམ་ཁ་གང་ཡང་ཡོད་མ་རེད། དེ་ཙང་དོན་ངོ་མ། སྐབས་16་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་འདི། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་བཤད་བྱས་ཡིན། དེ་ནས་ཡང་འདི་ཟེར་བ་རེད། ག་རེ་ཟེར་རེད། སྐབས་16གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་པ་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་པ་རེད། ཡང་ཁ་ཤས་དེ་འདྲ་གསུང་གི་ཡོད་ས་རེད། ག་རེ་ཟེར་ང་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་འགྲོ་མཁན་མེད། ནས་མི་དེ་འདྲས་ཀྱིས་གསུང་ཡོང་གི་འདུག་ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་ཤག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་ཀྱི་འདུག་ངས་ནོར་ཤག་ག་པ་ལས་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལས་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ཨོ་ད་འདི་ངས་གསལ་བཤད་ཡིན། དེ་ནས་ད་བར་ལམ་ཅིག་ནས་ང་ཚོའི་སྤྱི་ཚོགས་འདི་ལ་སེར་ཁ་ཆེན་པོ་ཞེ་པོ་ཅིག་རྒྱས་སོང་། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དགོས་ཡ་ཞིག་མ་རེད། ང་ཚོ་འདིར་བཙན་བྱོལ་ལ་ཡོང་ཡ་འདི་ནང་ཁུལ་ཆབ་སྲིད་འཐབ་ཡ་གི་ཆེད་དུ་ཡོང་བ་ཞིག་མ་རེད། བོད་དོན་བདེན་མཐའ་གསལ་ཐབས། བོད་རང་དབང་སླར་གསོ་བྱེད་ཡ་གི་ཆེད་དུ་ཡོང་བ་རེད་མ་གཏོགས་པས། ང་ཚོ་ནང་ཁུལ་དེ་འཁྲུག་ཆ་དོད་པོ་ཞིག་བསྡད་ཡ་གི་ཆེད་དུ་ཡོང་བ་མ་རེད། དེ་འདྲ་ཡིན་ཙང་ངས་འབོད་སྐུལ་ཞུ་ཡོད་ལ། ང་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཞུ་གི་ཡོད་ལ། ང་ལ་ལྡོག་ཕྱོགས་གནང་མཁན་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གཟིགས། རྣམ་པ་ཚོའི་དུས་ཚོད་རྩ་ཆེན་པོ་འདི་སྤྱི་ཚོགས་འཁྲུག་རྐྱེན་བཟོ་ཡས་ཀྱི་ཐོག་ལ་མ་བཏང་བ་བྱས་ནས། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་ང་ཚོས་བསམ་བློ་ག་རེ་བཏང་དགོས་འདུག་ལས་འགུལ་ག་རེ་བརྩམ་དགོས་འདུག་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་འདི་གས་འདི་གོང་བུའི་ནུས་པ་གཅིག་ཏུ་བསྒྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་འདིའི་ཐོག་ལ་བསམ་བློ་བཏང་རོགས་གནང་། ལས་འགུལ་སྤེལ་རོགས་གནང་། མ་གཏོགས་པའི་ང་ཚོ་ད་ལྟ་གཅིག་གནང་བསྡད་ཡ་འདི་ང་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ནི་ཆོ་མེད་ཀྱི་བཀའ་མོལ་འདི་འདྲ་གསུངས། ཨ་ནི་ཁ་ཤས་སྲོག་རླུང་འཕར་གྱི་ཡོད་རྒྱུ་རེད། དེ་རང་གིས་རང་ལ་སྡུག་སྦྱིན་གྱི་ཡོད་རེད། དེ་ནས་བཟང་ཐུགས་རྗེ་གཟིགས། ད་ཚར་བ་དེ་ཚར་བ་རེད། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་གྱི་རེད། གཅིག་སྒྲིལ་མེད་ན་ནུས་པ་ཡོང་གི་མ་རེད། དེ་ཙང་ཚང་ལོ་རྩ་དོན་རང་གིས་བསམ་བཏང་ནས་ཨ་ནི་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་འགྲོ་ཐུབ་པ་ཞིག་གནང་ཐུབ་པ་ཡིན་ན་ང་ཚོ་རྩ་དོན་བདེན་མཐའ་གསལ་ཐབས་འདི་ཐག་རིང་པོ་མ་རེད་བསམ་གྱི་འདུག་ད་ང་ཚོ་ནང་ཁུལ་གཅིག་ད་ལྟ་ནང་བཞིན་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་ན་སོ་སོ་སྒེར་ལ་ཡང་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་མ་རེད། བདེན་མཐའ་གསལ་ཐབས་ལ་ཡང་ཕན་ཐོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་སྟོང་པ་སྟོང་རྐྱང་རེད། སྟོང་པ་ནས་སྟོང་པའོ་ཟེར་དེ་རེད། དེ་ཙང་སྟོང་པ་མེད་པ་ཞིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཐུགས་རྗེ་ཆེ་གནང་། ཨ་ནི་མཐའ་དོན་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་གསལ་བ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ། འདས་པའི་གི་གནས་ཚུལ་འདི་རྒྱང་རིང་པོ་དོར་ཡ་ཞིག་དང་། ཨ་ནི་མ་འོངས་པར་ང་ཚང་ལོ་བསམ་བློ་གཅིག་ནུས་པ་གཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་ཡ། ཐུགས་རྗེ་གནང་།